རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་ལོ་བདེ་པོ་བདེ་རྐྱང་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། དེ་རིང་ཉིན་མོ་འདི་ནི་དམིགས་བསལ་ཅིག་ཆགས་ཀྱི་འདུག་ར། ག་ཅི་ལབ་ན་དེ་རིང་ང་རང་གི་ག་ལབ་དགོས་རེད། སྐྱེས་སྐར་རེད། ཨ་ནི་ག་ལབ་དགོས་རེད། སེམས་པ་ཡོད། ཉོབ་པའི་ཉོབ་ཀྱི་འདུག་ར། དགའ་ཡི་དགའ་ཡི་འདུག་ག་ཅི་ལབ་ན་ད་ལོ་ཆེ་རུ་ཆེ་འགྲོ་ར། དེ་ཉོབ་ངེས་འགྲོ་བྱེད་འདུག་ཡ། ཉིན་མོ་འདི། ཨོ་ཨ་ནི་ག་རེ། དེ་རིང་ང་རང་གི་སྐྱེས་སྐར་རེད། ཨ་ནི་དང་པོ་ཡིན་ཅེ་ཨ་ཇོ་ཡེ་སི་གི་ག་རེ། འདི་བླུགས་ཤག་ག་རེ། བརྙན་ཐུང་བླུགས་ཤག་ར། ཡུ་ཊུབ་ནང་ལ། སར་པ་རའི་སི་གི་བརྙན་ཐུང་བླུགས་ཤག་ཨ་ནི་ང་ཡོད་དང་པོ་འདི་ལ་ཡོད་ག་རེ། ང་རང་གི་ལས་རོགས་ཀྱི་སྤུ་གུ་གི་སྐྱེས་སྐར་ལ་ཡོད། ཨ་ནི་ང་ཚོ་ལྟ་སེ་བསྡད་ཡོད་ཡ། ལྟ་སེ་བསྡད་གཞས་སྐད་ཆེན་པོ་གློད་ཤག་ཡོད་ད་ར། ག་ཅི་རེད་བསམ་ས་ཡ། ནོ་ཊི་ཕི་ཀེ་ཤན་ནི་མང་པོ་སླེབས་འདུག་ར་ཡ། ནང་ལོགས་གཅིག་ལྟ་ཡི་པ་ཡ། སར་པ་རའི་སི་བྲིས་ཤག་ར། བ་ལ་མི་མང་ཆེ་གི་ཡོད་བར་ཐི་ཌེ་ཝིཤ་བྱས་ཤག་ཡ། ཨ་ཇོ་ཡེ་སི་ང་ལ་སར་པ་རའི་སི་སྤྲད་འདུག་བསམ་ས། ངེད་ཀྱི་ཡུ་ཊུབ་ཅིག་ཡོད་ར། ཅེ་ད་ནས་ནི་ཨ་ཇོ་པ་སི་ཝར་ཌི་དང་ཨའི་ཌི་གཉིས་ཀ་ཨ་ཇོ་ཡེ་སི་ལ་ཡོད་རེད་ཡ། འོ་འདི་ཡ་ཨ་ཇོ་ཡེ་སི་བདག་ཞིག་དང་བརྙན་ཐུང་འདི་ཡ། ལྟ་ཡིན་པ་ཡ། མི་མང་ཆེ་ཝིཤ་བྱས་ཤག་ར་ཡ། ཨ་ནི་ག་རེ་ག་རེ་བསམ་སྟངས་ང་ལྟ་ཡིན་པ་སི་ཀིབ་བྱས་ལྟ་ཡིན། ག་ཅི་ལབ་ན་ཡང་ང་སྐད་གོ་མི་འདུག་ཨ་ཇོ་ཡེ་སི་སྐད་ཆ་བཤད་ཀྱི་འདུག་ཚོ་ག་གཞས་སྐད་ཆེན་པོ་གློད་ཤག་ར། སི་ཀིབ་བྱས་ཅིག་ལྟ་ཡིན་ན་ར། པཱ་ལགས་ཀྱི་བརྙན་ཐུང་འདི་ནི་ཨ་མ་གི་སྐད་ཆ་བཤད་ཤག་ར། ཨ་ནི་པཱ་ལགས་ཀྱི་བརྙན་ཐུང་འདི་འདུག་ར། ང་ལྟ་ཕ་ཡི་རང་ཁོ་ར་མིག་ཆུ་ཤོར་ར་ཅི་ཡོད། ཨ་ནི་པད་མ་ཡི་ག་ཅི་བཟོ་ལ་ཟེར། ངེད་ཀྱི་ཨེ་འདྲ་བླུགས་ཤག་ལབ་ཡིན་པ་ཨ་ཅག་གི་ཡོད། ཨ་ནི་ཡང་བསྐྱར་ཡང་བསྐྱར་མང་དྲགས་ལྟ་ཤོར། མང་དྲགས་ལྟ་ཤོར་ཡ། མང་མིག་ཆུ་ཤོར། པད་མ་ཡི་ད་མ་ལྟ་མ་འདུག་ལ་ཟེར་ཡ། ཡ་འདྲ་ཡ། ཁ་ལ་ད་མ་འོང་མ་ལྟ་མ་འདུག་ལ་ཟེར། མང་མིག་ཆུ་ཤོར་གི་འདུག་ལ་ཟེར་ཡ། འོ་འདི་ནང་ལེན་ལྷོད་ལྷོད་བཞིན་ལྟ་ལ་ཟེར་ཡ། ཨ་ནི་ང་མགྱོགས་མགྱོགས་འདི་བྲོས་པ་གསང་སྤྱོད་ལ་བྲོས་ཡིན་ད་ར། གསང་སྤྱོད་ལ། ག་རེ། བརྙན་ཐུང་ཚང་མ་ལྟ་ཡིན་པ་ཡ། སྐད་ཆ་བཤད་རྒྱུ་དང་ཚང་མ་ང་ད་ཕའི་གསང་སྤྱོད་རང་འོ་ར་མིག་ཆུ་ཤོར་རེ་བྱའོ་ཤོར་ས་ར་ནི། ག་ལབ་རེད། པཱ་ལགས་ཨ་མ་འགྲོ་ཡིན་ན་ཡང་ཡིན་ཅེ། ག་ལབ་རེད། བརྙན་ཐུང་ལ་སྐད་ཆ་བཤད་དགོས་ཡོད་མ་རེད་ཡོད་དེ་འདྲས། ཨ་ནི་འོ་འདི་ད་ལྟ་འདི་ལ་ངའི་སྐྱེས་སྐར་ལ་ནི་ཨ་མ་གིས་ཝིཤ་བྱེད་དོ། ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་པཱ་ལགས་ཡིན་ན་ཡིན་ཅེ། ཨ་ཇོ་ཡེ་སི་ལབ་རྒྱུ་བདེན་པ་རེད་ར། ང་རང་པཱ་ལགས་མཉམ་དུ་ཨ་ནི། སྐྱེས་སྐར་བཏང་རྒྱུ་དེ་ཨ་ནི་མཐའ་མ་དེ་ཆགས་ཀྱི་རེད་ཡ། པཱ་ལགས་མཉམ་དུ། འོན་ཏེ་ང་པཱ་ལགས་ཀྱི་བརྙན་ཐུང་དེ་ཡོད་མང་པོ་ལྟ་ཡིན་དེ་ཡ། མང་ག་ཚོད་མང་ལྟ་ར་མིག་ཆུ་མང་ཤོར་གྱི་འདུག་ར། དངོས་གནས་འོ་ར་བེད་ཨི་མོ་ཤ་ནལ་ཆགས་ཡ་ཅིག་ཡ་པཱ་ལགས་ཀྱི། འོན་ཏེ་ཡ། རྗེས་པཱ་ལགས་ག་རེ། གཞས་བཏང་གི་འདུག་པཱ་ལགས། འོན་ཏེ་པཱ་ལགས་ཡ་གཞས་ཡོད་མང་པོ་བཏང་གི་རེད་ཡ། ཡིན་ཅེ་འོན་ཏེ་ནི། ཨ་ཇོ་ཡེ་སི་གི་བརྙན་ཐུང་བླུགས་དང་འོན་ཏེ་ང་ཐུགས་རྗེ་གནང་ལབ་ཡིན། འོན་ཏེ་ཡ་ཨ་ཇོ་ཡེ་སི་ལ་ཡོད་ད་ག་ལོར་ང་ད་དངོས་གནས་ར་ཡོད་ཨི་མོ་ཤ་ནལ་ཆགས་དེ་ཡ་བརྙན་ཐུང་དེ་ཡ་མཐོང་ར་ཡ། འོན་ཏེ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ག་རེ། ང་རང་གྲོགས་མོ་པད་མ་ལ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་པད་མ་གིས་ནི་ང་ལ་སར་པ་རའི་སི་ཅིག་སྤྲད་ས་ར། དགོང་དག་ཡིན་ཅེ། ག་ཅི་ལབ་ན་ང་འོ་དེ་དུས། བར་ཐི་ཌེ་པར་ཊི་དེ་ལ་ང་འདི་བྱེད་དུ་ཡ་གྲོད་ཁོག་བཤད་དེ་ཤ་ར། འོན་ཏེ་པད་མ་ལ་སྔོན་ལ་འགྲོ་ལེན་པ། པད་མ་ཏིས་ཏེ་ཏིས་ཏེ་ཡོད་ལ་ག་ཅི་ན་བསམ་ས། འོན་ཏེ་སར་པ་རའི་སི་སྤྲད་ས་ར་པད་མ་ཡིན་ཅེ། འོན་ཏེ་ག་རེ། འོན་ཅི་ན་མོ་རང་ཉིན་ཅེ་ཆུ་ཚོད་12ལ་སྤྲད་ཡར་འདུག་ད་ར། ཡིན་ནའི་ད་མི་མང་ཆེ་ཆུ་ཚོད་12སྔོན་ལ་འགྲོ་འདུག་ཡ། ནི་ཚང་མ་ལས་ཀ་ཡོད་ར། འོན་ཏེ་ནི་ཆུ་ཚོད་11ཕྱེད་ཀ་ལ་ནི་ཀེག་ཁྱེར་ནས་སར་པ་རའི་སི་སྤྲད་ས་ར་པད་མ་ལ། ཨ་ནི་པད་མ་ལ་ཐུགས་རྗེ་གནང་ལབ་ཡིན། ང་ཕའི་ཁོ་ར་ཡ་ཨི་མོ་ཤ་ནལ་ཆགས་སོང་། དངོས་གནས་འོ་ར་ཡ་ཕའི་ལ་དང་པོ་ནི་ཡོད་ང་པཱ་ལགས་ཀྱི་བརྙན་ཐུང་དེ་འདྲ་མཐོང་ཕྱིར་ར། ཨ་ནི་ང་བེད་ཨི་མོ་ཤ་ནལ་ཆགས་ས་ར། འདི་ག་ལ་ག་རེ་པད་མ་ཡིན་དེ་ཕྱིར་ར་ཡ། འོན་ཏེ་ཡ་མ་ཨི་མོ་ཤ་ནལ་ཆགས་ཡ་ཅིག་ཡོད། འོན་ཏེ་ཨ་ནི་པད་མ་ལ་ཐུགས་རྗེ་གནང་ལབ་ཡིན། མཉམ་དུ་ཨ་ནི་ང་རང་གི་ག་རེ་སློབ་གྲྭ་གི་གྲོགས་མོ་དེ་འདྲ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཨ་ནི་ག་ཅི་ལབ་ན་འོ་དེ་ཉིན་མོ་དེ་ཨ་ནི་ཁོ་རང་ཚོ་ཚང་མ་གི་ཨ་ནི་སྐྱེས་སྐར་གྱི་ཝིཤ་བྱས་ས་ར། ཨ་ནི་ཁོང་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན། ཉི་མ་སྒྲོལ་མ་དང་ཨ་ནི་ག་རེ། བསམ་འདི་དང་བློ་འདི་དང་ཁོང་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ཨ་ནི་མཉམ་དུ་ཨ་ནི་ང་རང་གི་ཚོགས་ཞུགས་སབ་སི་ཀ་རའི་བར་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ང་རང་ལ་ག་རེ། སྐྱེས་སྐར་ཝིཤ་དཔེ་མང་པོ་བྱས་ཤག་ར། མི་དཔེ་མང་པོ་བྱས་ཤག་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ལས་ཀ་ལ་འགྲོ་ཡ་ཡིན་ར། ཨ་ནི་ལས་ཀ་འགྲོ་ནས་ཉིན་གུང་རྒྱབ་ལ་ཨ་ནི་དགོངས་པ་ཞུ་ཡ་ཡིན་པ། ག་ཅི་ལབ་ན་ཨ་ནི་དགོང་དག་ང་ག་རེ་གྲོགས་མོ་མཉམ་དུ་ང་སྐྱེས་སྐར་བཏང་དགོས་བསམ་ས། འོན་ཏེ་སྐྱེས་སྐར་བཏང་ཡིན་ར། ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་ང་ག་རེ་ཅ་ལག་ཉོ་ཡ་དེ་ཚོ་ཉོ་ཡ་ཡིན་པ། ཉོས་བྱས་ནས་ཨ་ནི་ང་གྲ་སྒྲིག་བྱས་ཡིན་ར། ག་ཅི་ལབ་ན་ཆུ་ཚོད་5པ་དེང་སང་དགུན་ཁ་ར། འོན་ཏེ་ནག་ཁུང་ལམ་སང་ཆགས་ཀྱི་འདུག་ཡ། འོན་ཏེ་ང་ཉིན་གུང་རྒྱབ་ལ་དགོངས་པ་ཞུ་ཡོད་ནི་ལས་ཀ་ཉོ་ཆ་རྒྱག་ཡ་དོན་ཚང་མ་རྒྱག་བཞག་དགོས་བསམ་ས། འོན་ཏེ་ཡ་ཡ་ཨ་ནི་ཚང་མ་ལོ་སྟོན་སྟོན་བྱེད་གོ། Happy birthday to you. Happy birthday. Happy birthday to you. Happy birthday to དེ་རིང་བཀྲ་ཤིས་ཀྱི་ཉིན་མོ་འདི། མི་སྐྱེ་མེད་ལོ་འཁོར་བའི་དགའ་སྟོན་ཉིན་མོ་ལ། འཛོམས་པའི་ཕ་མ་སྤུན་མཆེད་གྲོགས་པོ་ཚོ། ཚེ་མཆོག་དོན་ལྡན་ཡོང་བ་དང་། ཚེ་སྲོག་སྙན་གྲགས་འབར་བ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་གཡང་། མི་ཉམས་རྟག་ཏུ་འཛོམས་པར་ཤོག་ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། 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 མིག་དམར་མིག་དམར། པ་ལེ་པ་ལེ། 这是何区？这是哪里？ Okay. Entertain. ཡ་ཝེ། ལ་ད། འགྲོ་འགྲོ་ལེན་པ་ནང་ཁ་མཉམ་གྲོགས་དེ་བདེ་བོ་མི་འདྲ་ཡ། དེ་ང་ཞོགས་པ་འགྲོ་ཤེས་འདུག་ཤག་པད་མ་འགྲོ་འགྲོ་ཡ་ཅེས་ཁ་ཅི་རེ་སང་ས་ཡ། ཨིན་ཇི་མོ་སར་པ་རའི་ཛི་བྱས་དང་འདི་པད་མ་ལ་ཐུགས་རྗེ་གནང་ལ་ཡིན་སྙིང་ཐག་པ་ནས་དངོས་གནས་ཁ་ལག་རེད། བེད་སར་པ་རའི་ཛི་ང་ད་ཡ་པི་ག་དང་འོ་འདི་ཞི་མ་ལ་ཡང་འདི་ཨ་ནི་ཁྱེད་ཚང་མ་ལ་ཐུགས་རྗེ་གནང་ལ་ཡིན། ཨ་ནི་དམིགས་བསལ་གྱི་ཨ་ཅག་པི་སི་ལ། དེ་འདྲས་ད་དེ་དེ་འདྲས་ལས་པ་འདྲི་བཏང་འདུག་ཤི་དེ། ཨོ་ད་ང་ཡོ་ཉོ་ཆ་ཚང་མ་རྒྱག་ཚར་ཡིན། ད་གི་ད་ཤོད་ལ་ཨོ་སྐོར་ས་ཡང་ཨ་ནི་ག་རེ། མོ་ཊ་ནང་འགྲོ་བསམ་སྟེ་མོ་ཊ་ལ་ས་སྒོར་མོ་200་ལས་འདུག་གམ་རུ་བ་དུ་ཡ་ཡ། སྔོན་ཕྱིན་ན་སྒོར་མོ་100་རེད་ད་ར། སྒོར་མོ་200་ལས་འདུག་སྐོར་ནས་འགྲོ་ར་ཡ། འོན་ཏེ་ང་ཡ་གོམ་པ་རྒྱག་ནས་ལེན་གྱི་ཤེས་དེ་བ་དུ་ཡོད་ག་ལེ་རེས་དཔུང་པ་ན་ན་ལེན་ད་ར། ཨ་ནི་ཏེས་ཅི་ང་སོ་རྒྱག་ཡིན་པ། ད་ང་ད་ལྟ་ཡ་མར་འགྲོ་ཡིན་པད་མ་ནང་ལ། དེ་རིང་ང་སྐྱེས་སྐར་པད་མ་ནང་ལ་བཏང་ཡིན་པ། ཁ་ཅིག་ན་ན་ད་ག་རེ་པད་མ་ནང་ལ་ཊི་ཝི་ད་ཚང་མ་ཡོད་རེད་ཡ། འོ་འདི་ང་ར་ཧ་འདི་རོགས་པ་སྐད་བཏང་རྒྱུ་ཚང་མ་པད་མ་ནང་ཉེ་འགྲམ་ལ་ཡོད་རེད་ཡ། འོ་འདི་གལ་སྲིད་ངའི་ནང་སྐད་བཏང་ན་ཁོ་ཚོ་ཐག་རིང་པོ་ཆགས་ར། ང་ད་མི་གཅིག་ར་ཡ། འོ་འདི་ང་དེ་རིང་པད་མ་ནང་ཉལ་ཡིན་པ། འོ་འདི་ནི་ང་ད་ལྟ་ག་རེ་པད་མ་ནང་ལ་འགྲོ། ཨོ་ད་ད་ལྟ་ང་པད་མ་ནང་སླེབས་ཡིན། པད་མ་སྐད་འོར་རྒྱ་འདི་ཆུ་ཡ་ང་ལེཊ་སླེབས་ར་ཡ། དེ་ཕྱིའུ་འགྲོ་ཆ་སུ་ཡ། འོ་འདི་ཡི། ཡ་ཡ་ད་ང་ཁ་ལག་བཟོས་ད་ཚང་མ་འགོ་བཙུགས་ཡིན། ཨ་ནི་འདི་ག་རེ་ཡིན་ཏེ། ཁ་སང་ངེད་ཀྱི་ཕི་ལིབ་ཀར་ནས་མངགས་ཡིན་པ་བར་ཌེ་ག་ཅིག་འདི་ཌེ་ཀོ་རེཊ་བྱས་ཡ། སྙིང་རྗེ་མོ་འདུག་ཡ་ད་ཧན་ངེད་ཀྱི་གློག་འདི་ཁྱེད་དྲི་མ་ཅི་ཤ་ཉོ་ལ། གློག་ཕེ་རི་ལའིཊ་འདི། ཕེ་རི་ལའིཊ་འདི་འདི་ག་རེ་ཡ། འདི་ག་ལ། འོ་འདི་ངེད་རྐང་སོང་ཚོན་འདི་མངགས་ཡིན། པིང་མངགས་ཡིན། ཉོ་ལ་ང་དྲན་པ་བརྗེད་ཤག་ཡེ་ཤེས། དེ་བཞིན་ངས་ཡང་པིང་འདི་མངགས་ཡིན་ཡ། ཚོན་ཟིང་རྒྱ་འདི་མངགས་ཡིན་པ། དེ་ཕེ་རི་ལའིཊ་པིང་རང་ངས་བྱིན་འོ་འདི་ཉོ་ལ། ཌེ་ཀོ་རེཊ་བྱེད་ས་ཡིན་ཏེ། ཡ་ངས་རེ་བ་དོན་དེ་བྱས་ལས་ད་ཡང་རེ་བ་དོན། ཌེ་ཀོ་རེ་ཊི་བྱེད་ས་ཡིན་དེ་དཔེ་སྙིང་རྗེ་པོ་ཆགས་སོང་། ངས་དེ། ཝའོ་སྙིང་རྗེ་དྲགས། ཨོ་དེ་ད་ལྟ་ཚེ་བརྟན་བུ་ཁྲིད་དང་ཆོས་ལྡན་ཁོ་རང་གཉིས་འདི་བཟོས་ཏེ་ཀྲིང་མོ་བཟོས་ཏེ་ཤག་དེ། ཀྲིང་མོ་བཟོས་ཏེ་ཤག་ཐུགས་རྗེ་གནང་། ཁོ་རང་གཉིས་ངེད་ཀྱི་ས་ར་གི་གྲོགས་མོ་རེད། རོགས་པ་རེད། དེ་ཁོ་གཉིས་ཀྲིང་མོ་བཟོས་ཏེ་ཤག་ཨ་ནི་ནམ་ཕེ། ཨོ་དེ། ཀྲིང་མོ། སི་པན། ཨ་ནི་ཤིང་ཏོག་ཅི་ཀེན་ཀ་བབ། ཅི་ཀེན། དཱལ། དེ་རིང་བཀྲ་ཤིས་ཀྱི་ཉིན་མོ་འདི། མི་སྐྱེ་མེད་ལོ་འཁོར་བའི་དགའ་སྟོན་ཉིན་མོ་ལ། འཛོམས་པའི་ཕ་མ་སྤུན་མཆེད་གྲོགས་པོ་ཚོ། ཚེ་མཆོག་དོན་ལྡན་ཡོང་བ་དང་། ཚེ་སྲོག་སྙན་གྲགས་འབར་བ་ཡི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པའི་གཡང་། མི་ཉམས་རྟག་ཏུ་འཛོམས་པར་ཤོག་ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨོ་ད་ངས་ཁྱེད་ཚང་མ་ཇ་དུ་གཏོང་ར་ཡིན་ད། ཨོམ་ག་ལ་ག་ལ་ག་ལ་ཞེས་རྫུན་མ་ལས། དེ་ག་རེ། དེ། གློག་སྤར་དགོས་དེ་སྐོར། དེ་སུས་བཟོས་རྒྱུ་རེད་ལབ་པས། དེ་པད་མ་གིས་བཟོས་རྒྱུ་རེད་ཤག་དེ། མོ་རང་ལག་པ་གིས་བཟོས་རྒྱུ་རེད་ཤག་དཔེ་སྙིང་རྗེ་པོ་བཟོས་ཤག་མེག་ལོར་འགྲོ་ཡིན་ན་སྒོར་མོ་200་འདུག་ད་དེ་འདྲ་ལ་ཡོད། དེ་པད་མ་ཡིན་དེ། སྒོར་མོ་200་སྤྲད་མི་དགོས། ཧྥི་རི་ག་ལ་ཡིན་ལ་ཟེར་ཁྱེད་ཚོ་དགོས་ཡོད་ན་ཡང་། དེ་སྒམ་རུ་ལ་ཤོད་ལ་ལ་ཞིག་ཙམ་ལས་དཔེ་སྙིང་རྗེ་བཟོས་ཤག་ནོ་ང་ཧང་སངས་ཏེ། པད་མའི་བར་ཐི་ཌེ་གིཕ་ཊི་དེ་མ་སྤྲད་མ་སོང་། རྫུན་མ་ལས་སྙིང་རྗེ་ཨེ་རེད་མ་རེད། སྙིང་རྗེ་བཟོས་ཤག་ཡ་པད་མ་གིས་དེ། དཔེ་སྙིང་རྗེ་ང་ཡོད་ན་འགྲོ་མཐོང་སོང་ནོ་རེད་ཡ། ང་ཚང་མ་གཅིག་གཅིག་གཅིག་སྤྲད་ས་པད་མ་གིས་དཔེ་སྙིང་རྗེ་མོ་འདུག་འདི་ང་རང་ལ་རེད། འདི་ཆོས་ལྡན་ལ་སྤྲད་སོང་། འདི་ཚེ་རིང་བུ་ཁྲིད་སྤྲད་སོང་། འདི་ཟླ་བ་ལ་སྤྲད་སོང་། ང་ཚོ་དེ་ཤི་དཔེ་སྙིང་རྗེ་མོ་སྤྲད་སོང་། ངས་འདི་ཚང་མ་པར་དགོས་སྤྲད་སོང་དེ། དེ། མེག་ལོར་དེ་ཧ་སི་བཙོང་གི་འདུག་ད་ར་ཤི་ན་སྒོར་མོ་200་བཙོང་གི་འདུག་ད་ང་དེ་ཧང་འུར་སངས། དེ་ཡོད་སྙིང་རྗེ་མོ་འདུག་ད། ཡ་ཡ། མཚམས་མཚམས་གློག་ཤི་ར་ཡ། ཁ་རེ་ང་ཚོ་གློག་ཤི་དེ་ཙམ་པ་ཤི་དོ་ཡ་ང་ད་གློག་ཤི་ཙམ་པ་ཡོད་ཤི་ད་ཁོ་ནག་རྐྱང་ཆེ་ད། དེ་དེ་འདྲ་རུ་པར་ནི་ཉན་དེར་སྐྱིད་པོ་བྱེད་ནི་ཡ། སྙིང་རྗེ་འདུག་ར། དཔེ་སྙིང་རྗེ་འདུག་པད་མ་ལགས་ཐུགས་རྗེ་གནང་། པད་མ་ལགས་ཐུགས་རྗེ་གནང་། སྐད་རྒྱག་ན་འགྲིག་གོ་ཁྱེད་གདོང་པ་སྟོན་འོང་མ་རེད་ཉོ་ལི་ཤེས། ཐུགས་རྗེ་གནང་པད་མ་ལགས། ཨེ་ཡ་ད་ང་ཚོ་ཁ་ལག་ཟ་ཚང་མ་བྱེད་ས་ཡིན། ཨ་ནི་ང་ཚོ་རོགས་པ་ཚང་མ་འགྲོ་ས་སོ་སང་ཉིན་ལས་ཀ་ཡོད་ར། འོ་དེ་ནི་ང་དེ་རིང་པད་མ་ནང་ཉལ་རེད་བ། འོ་དེ་དང་པོ་ཉིད་ལ་ང་གིཕ་ཊི་ཅིག་ཁ་ཕྱེ་བ་ར། གིཕ་ཊི་ཨན་བོག་སིང་བྱས་རེད། དེ་དང་པོ་པད་མ་ཅིག་ངོ་ཡིན་འདི་ལོ་པད་མ་ཅིག་ཝའོ། བེག་རེད་ཤག་ནི། སྙིང་རྗེ་ལ་བེག་ཝའོ་ང་ཨེ་འདྲ་དགོས་འདུག་ཨེ་འདྲ་དགོས་འདུག་ལབ་དེ་དང་པོ་ནོར་རེད་ཡ། སྙིང་རྗེ་ཁྲལ། སྙིང་རྗེ་མོ་གི་པད་མ་འདི་གོ་ནི་H&M་རེད། Yes, H&M. ཐུགས་རྗེ་གནང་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 འགྲོ། ང་ཚོ་ད་ལྟ་གཉིས་པ་ཐུག་མ། ཨ་གཉིས་པ་དེ་བེག་རེད། ཨོ་དེ་ག་དུས་ཉོས། Surprise. ན་ཁྱེད་དུ་གོ་ཉོས། ན་ཁྱེད་དུ་རུ། ཁྱེད་ཨིན་ཚོ་ཇུ་ལ་གོ་ལེ་ད་བུ་དེ་ཉོས། འདི་གོ་ཉོས་སྙིང་རྗེ་ཁྲལ། ཤི། ད་བེག་ཡོད་མོ་ཆེ་སུ་གོ་ནོ་ར། ད་ཁྱི་མ་ཤི་མ་ཁྱི་ད་ངོ་ཚ་ད་གི། ཨེ་ཤི་ཁྱི་ནས་འདྲི་ཡོད་ད། ཨིན་ཆི་མོ་འདུག་དེ། སྐོ་སྙིང་རྗེ་མོ་འདུག་སྙིང་རྗེ་ཁྲལ། ང་ལ་ཆ་ཤི་འདུག་གཉིས་ཀ་ཡོད་སྙིང་རྗེ་མོ་ཐུགས་རྗེ་གནང་པད་མ་ལགས་ཐུགས་རྗེ་གནང་ཐུགས་རྗེ་གནང་ཨ་གདོང་པ་གདོང་པ་ཨེ་ཤི་ཐུགས་རྗེ་གནང་སེམས་པ་དེ་མོ་ར་ཨ་མ་དེ་ན་གཅིག་འདུག་ཆུང་ཆུང་ཞུས་སར། ཨ་ཚིག་གོ་རེ་ཤི། ཀྱེ་ང་གཉིས་གང་བར་ད་འགྲོ། ཚིག་གོ་རེ་ཤི་ཐུགས་རྗེ་གནང་སྙིང་རྗེ་པད་མ། ང་འདི་འདྲ་བོ་བརྗོད་ད་ར་ལགས་ཏེ། ལེམ་ཁྱེར་ང་། ཨོ་ཡིན་ཆུང་ཐུབ་བསྟན་ད། སྙིང་རྗེ་ལ། ད་ད། ད་སེན་མོ་མ་ད་ལེར་ད་སེན་མོ་ཡོད་དོ་ཉོ་ཐུ་ངས་སེན་མོ། སྙིང་རྗེ་ཁྲེ་ངུ་ནོག་ར་ལེམ་བུ་དོ་རིན་ཆེན་ད་ད། སྙིང་རྗེ་ལ་ཐུགས་རྗེ་གནང་པད་མ་ཐུགས་རྗེ་གནང་སྙིང་རྗེ། ཁ་སང་ལྟ་དེ་ཟེར་གི། སྙིང་རྗེ་ལ་དངོས་གནས་སྙིང་རྗེ་མོ་འདུག་མ་འདུག་རེད་ཤག་འདི་ག་རེད། སྙིང་རྗེ་ནང་འཇམ་རེད་ཤག་ཁྱོད་ང་སྤུ་ཡོད་རྒྱུ་ཞིག་ལེན་ག་དངོས་གནས་སྤུ་ཡོད་རྒྱུ་རེད་ཤག་འདི་ད་དངོས་གནས་ད་དྲ་མ་རེད་ཤག་དངོས་གནས་དགུན་ཁ་དྲ་མ་རེད་ཤག་ཝའོ་འདི་ཡག་པོ་འདུག་དངོས་གནས་ཡག་པོ་འདུག་ཤིག་ཡོ་འདི་ང་རང་རེད་ཤག་འདི་དངོས་གནས་ར་ང་ཁྱ་ཆོ་ཆོ་ར་དངོས་གནས་ར། འདི་ཡོད་ཡག་པོ་བྲིས་ཤག་པད་མ་ཐུགས་རྗེ་གནང་པད་མ་ཐུགས་རྗེ་གནང་། ཡོད་ཡག་པོ་བྲིས་ཤག་ར་ཚང་མ་ལ་ཡོད་དགའ་བསུ་ཐུགས་རྗེ་གནང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་པད་མ་ལགས། ཡ་ཡ་ཐུགས་རྗེ་གནང་ད་ངས་ཀྱི་ཕུ་ཡག་དེ་ཡག་པོ་འདི་སུས་སྤྲད་ན་ཧ་ཤི་ཁ་ཅིག་ན་ན་ཡ་མིང་བྲིས་མི་འདུག་ཡ། ཨ་ནི་ཁྱེད་ཚོ་ག་རེ་གལ་སྲིད་རྒྱུགས་ཤེས་རེད་ཤག་ང་རྒྱུགས་ཤེས་མང་པོ་ཤེས་ལ་ཤི་ཡ། ཨ་ནི་ག་རེ། དེ་བཞིན་ནང་ཅོག་ལེ་ཊི་ཅིག་འདུག་ཨ་ནི་ཚེ་རིང་བུ་ཁྲིད་དང་ཆོས་ལྡན་ཨ་ནི་ཟླ་བ་ལགས་ལ་ཁོང་ཚོ་གསུམ་ལ་ཐུགས་རྗེ་གནང་ལབ་ཡིན། མིང་བྲིས་མི་འདུག་ར་ཁོང་ཚོ་ཨ་ནི་འོན་ཏེ་ང་སུས་སྤྲད་མ་འོ་མ་བཟོ་དེ། ཐུགས་རྗེ་གནང་ཨོ་ཐུགས་རྗེ་གནང་། རྒྱུགས་ཤེས་ཤིག་འདུག་ཅོག་ལེ་ཊི་ཅིག་འདུག་ཨ་ནི་མེག་ཨབ། ཏེ། Your birthday is a special day filled with all the beautiful and nice things that happy memories are made of. ལ་ཤ། ཐུགས་རྗེ་གནང་། ལགས་སོ་ཨ་ནི་ཚང་མ་ལོ། དེ་རིང་གི་བརྙན་ཐུང་འདི་འདི་གམ་འགྲོ་ཅིག་བྱས་འདུག་ཨ་ནི་ཁྱེད་ཚོ་ཚང་མ་གིས་ང་ལ་ག་རེ། ངེད་ཀྱི་སྐྱེས་སྐར་གྱི་ག་ལབ་རེད། འཚམས་འདྲི། ཝིཤ་ཡོད་མང་པོ་བྱས་ཤག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དངོས་གནས་ག་ལབ་རེད། ང་ཨེ་འདྲས་ཝིཤ་བྱེད་མཁན་ཨེ་འདྲས་མང་པོ་ར་ཡིར་ང་རང་བསམ་དགོས་ར་མ་སི་ར། འོན་ཏེ་ནི་ཁྱེད་ཚོ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ལགས་སོ། ཨ་ནི་ཚང་མ་ལོ། དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཨ་ནི་གཟིམ་འཇག་གནང་གོ་ཚང་མ་ལོ།